ཚོ་དེ་བཙན་བྱོལ་བ་ཚོས་ཨེ་ནི་སོ་སོའི་ལྟོ་གོས་འགྲིག་ཙམ་ཅིག་མ་ཡིན་པ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དང་ཆབས་ཅིག་བོད་རང་གི་ལོ་སྟོང་ཕྲག་གི་རིང་གི་ཨེ་ནི་རིག་གནས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་ཚོ་རེད་དེ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་གོ་སྐབས་ནི་གཙོ་ཆེན་རྒྱ་གར་གཞུང་གིས་ད་དེ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་རོགས་རམ་རྒྱ་ཆེན་པོ་ཞིག་གནང་བྱས་འདུག་ཟེར་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ད། ཨེ་ནི། ད་ག་ནང་བཞིན་ང་ཚོ་བོད་ཕྲུག་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་བསླབ་པ་དང་ཆབས་ཅིག་ཨེ་ནི་ལྟ་གྲུབ་དགེ་རྒན་གྱི་ཐོག་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་ལྟ་གྲུབ་སྐོར་དེ་འདྲའི་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན། དེ་སྔ་ང་རང་ཚོ་བོད་ལ་ཡོད་པའི་སྐབས་ལ་ཡིན་ན། སྤྱིར་བཏང་སློབ་ཕྲུག་ཚོ་དེ་འདྲའི་གི་གོ་སྐབས་ཀྱི་ཡོད་མ་རེད། ད་ད་རེས་ཁ་སང་ང་ཚོ་དེ་ལྟ་གྲུབ་དགེ་རྒན་བཙུགས་ནས་ཡང་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཡང་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན།